ཆུ་ཚོད་དང་པོ་ལ་35་རེད་ཤག་དེ་ཅིག་བི་ཌི་ཡོ་ཨེ་ཌིཊ་བྱས་ཏེ་བྱས་ཡིན་པ། ཁྱོད་ཚོ་ག་ལ་དང་པོ་བི་ཌི་ཡོ་བསྟན་པ། ཨ་ནི་ང་ཡ་སྒྲུང་དེབ་ཀམ་པི་ལིཊ་མ་ཆགས་པ་དེ་ཉལ་མི་ལ་ས། པེ་ཇི་ད་ལྟ་དེ་ག་མ་དེ་སླེབས་མ་ས་ག་དེ་ད་ལོ་ཚ་ཆེན་པ། 2 དང་སྐར་མ་10་རེད་ཤག་ཨ་ནི་སྒྲུང་དེབ་ཚར་སོང་། སྒྲུང་དེབ་ཚར་ནས་ཁོང་ཚོས་ཀྱི་སི་རིས་གཉིས་པ་ག་ཅིག་ད་ག་སྒྲུང་རོ་བྲིས་ད་ཨ་ནི་འོན་ཏེ་དེ་ཅིག་ཀློག་ཡིན་པ། ཨ་ནི་སི་རིས་གཉིས་པ་དེ་རྔམ་གི་འདུག་ག་ན་ན། གཉིས་པ་དེ་ཡོད་གྲགས་ཆེན་པོ་འདུག་འགྲོ་ལ། A Court of Mist and Fury ལབ་དེ་རེད། ད་སོ་ཡེ་ད་ཉེ། ཁྱེད་རང་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, good morning. ཆུ་ཚོད་9་དང་56་རེད་ཤག་ང་ཡ་ད་རིང་9་དང་ཕྱེད་ཀ་དང་ཉལ་ས་ན་ཡིན་འདྲ་ལྷག་སོང་ཡ། ངས་ཚོ་སྐད་ཆ་དང་པོ་ང་ཆུ་ཚོད་ག་ཚོད་དེ་ངས་ཁྱོད་ཚོ་འདི་གཉིས་ལ་བི་ཌི་ཡོ་སི་ཊར་མ་བྱེད་ངས་ད་ག་སྟོན་དང་། ག་ལ་བ་རེད་གཉིད་ཁུག་བསྡད་བསྡད་ཅག་དེ་ཅིག་ཆུ་ཡང་ར། ད་ལངས་ཡོད་ཉོབ། ད་ལངས་ཕྱིན་ད་སྐྲ་ཡིན་ཅི་ད་རྡོག་རྡོག་རོ་ཅིག་བཟོས། ཁ་ལ་ལིབ་ཨོལ་དེ་མ་གཏོགས་བྱུགས་མེད་ད། གཞན་པ་ཁེ་ཀུ་མེག་ཨབ་རུ་བྱུགས་མེད་ད་ཡ། འགྲོ་རོགས་བྱེད་ད་གྲོགས་པོ་ཡ་གཏོང་ཉེ་རུ་ཐུག་པ་ད་ད་བཏུང་ག་མ་བཏུང་ག་མོག་ཐུག་དེ་ད་ལེཊ་ཆགས་ས་མ་རེད་འགྲོ་བསམ། ཁ་ལ་ན་9་དང་42 40་ཟིན་ཟེར། 40་ཟིན་མོ་ད་མེ་སེ་ཇི་ལས་གུ་རུབ་ནང་ལོགས་ལ་ཨེན་ལས། ཨོ་ལེ་ཌིས་ལས་ཤག་ཁ་ལ་རེད། ང་ཚོ་ད་ལྟ་ལ་ད་ཨོ་ཕིས་བོ་སི་ཞིག་ད་ཆུ་ཚོད་11་ལ་ནི་དེ་ཀ་ལའིན་ཊི་ལི་ཡོད་ལ། བསམ། ད་ཁ་ལ་འོར། ཀ་ལའིན་ཊི་ལི་དུས་མང་ཆེ་ང་ཚོ་ནང་རང་ནས་ལས་ཀ་བྱེད་འོར། ཁ་ལ་ང་ཚོ་ཨོ་ཕིས་ནང་ལོགས་ལ་ཨིན་ཊར་ནེཊ་དང་ཚང་མ་ཡོད་ར། ཨ་ནི་ལེབ་ཊོབ་ཀ་ནེག་བྱས་ནས་ལས་ཀ་བྱས་ཚང་མ་བྱས་ཡོད་ར། ངས་ལབ་པ། ང་ཚོ་ཕར་ཇོ་ཡིན་བྱེད་ག་ཕར་སླེབས་ག་ཡ་ནང་ལ་བསྡད་རེད། ཁ་རང་གོ་ཚུལ་མ་སོང་ནས་ད་ལན་སླེབས་གོ་མ་རེད། ངས་སྐར་མ་1་ནང་ལམ་སང་མེ་སེ་ཇི་བཏང་ཡིན། ད་ཡིན་ཅང་ང་ཨིན་ཊརན་བུ་མོ་གཞན་པ་བརྗོད་ར། མོ་ཕར་སླེབས་ཚར་ང་ཤོར་ཡོད་ཡ། ག་རེ་ན་མོ་ནང་བེད་ཐག་རིང་ང་བསྡད་གོ་ར། མོ་བེད་5་ཐོན་གོ་ར། ང་དེ་ནས་མ་ཕྱི་པོ་ཐོན་ནས་ཁ་ཡོད་མ་རེད་ཡ། གོ་10་པ་ཏག་ཏག་ཐོན་ནས་ཡིན་ཅེ་ཡ་ཕར་སྐར་མ་15་ནང་སླེབས་འགྲོ་ར། ཨ་ནི། ད་མོ་ཕོན་ནི་ཡ་ཨིན་ཊར་ནེཊ་ཡོད་མ་རེད། ངས་མོ་ཕྲེན་ཆི་ཕོན་ནམ་བར་ལ་ཕོན་བཏང་བཞིན་པ། ཨ་ནི་མོ་ཧ་གོ་ར། ག་ལ་ན་མོ་ངས་དེ་ལ་ས་ཉི་མ་ལཱསི་ཊའིམ་ཡ་ཡང་འདི་རོ་ཅི་ལ་མེ་སེ་ཇི་སླེབས་དུས་ཡ། ང་དེ་ནང་ལ་རང་ལ་ཐོན་རྒྱུ་ར་ད་ཐོན་ར་ཐོན་ར་འགྲོ་ཆི་དེ་རེད། ཨ་ནི་མོ་ཕར་སླེབས་ཚར་ད། མོ་ཕར་རང་ལ་བསྡད་བཅུག་ཡོད་ཅོ་ལ་ཨ་ཅི་ཨ་ནི་11་ལ་གྲུ་གཟིངས་དེ་མཉམ་དུ་བི་མཉམ་དུ་བཏང་འགྲོ་ཆི་ད། སོ་ཉི་མ་ཕོན་བཏང་མེ་སེ་ཇི་འདྲ་འདྲ་སླེབས་ད་ལ་ཡ་ཨ་ལ་སི་ཡ། ད་ཁྱོད་ཡང་མིན་ན་ཡང་ངས་ད་ལྟ་མེ་སེ་ཇི་ཞིག་སླེབས་མི་འདུག་ང་ཕ་ཁྱོད་རང་སླེབས་ཤག་གོ་ལ་ཡ་ནི་ང་ཚོ་མཉམ་དུ་ལྟ་གོ་ལ་ཡིན་ད་ཡ། ཡ་ཡ་ཁྱོད་མ་ཚང་ན་མ་ཐོན་ས་ཡ་ང་ཏིས་དེ་རྒྱག་ལ་གོ་གོ་ལ་སི་ཁྱོད་ང་ལ་མེ་སེ་ཇི་འདི་ལབ་རོགས་བྱས་ལ་སི་ཡ། ཏག་ཏག་ཁོ་ར་ཡ་ནང་ནས་ལས་ཀ་བྱེད་ས་ཡིན་ནའི་ཆུ་ཚོད་5་པ་ལ་ཁོང་ཚོ་ག་ཡིན་ན་ཅིག་ཡོད་ས་ཀོར་པོ་རེ་ཊི་རེད་ཟེར་ན་ཅིག་ལ་སི་ཡ། ཨ་ནི། དེ་དུས་རོགས་པ་ཅིག་ག་ཤོག་ད་ས་ནི་ཅིག་རོགས་ག་ལ་ཅིག་ཁ་ཡིན་ན་བཟོ་ཡ་ཡིན་ནའི་ཨོར་ག་ནའི་ཛི་བྱས་ལ་རོགས་པ་ཅིག་ག་ཤོག་ད་ལ། ཨ་ནི་དོ་ལོ་ཀམ་ཕོར་ཊེ་བལ་ཌེ་རེ་སི་ཀོཌ་གྱོན་ནས་ཤོག་ལ་སི་ཡ། ག་ལ་ན་ཅིག་ཤི་ན་ང་ཚོས་ཁོང་ཚོའི་སེ་ལིང་ལ་འགྲོ་སྲིད་རེད་འགྲོ་ལ་སི་ཡ། ཨ་ངའི་བུ་མོ་དེ་ལ་མེ་སེ་ཇི་བཏང་ཡིན་པ། མོ་ད་རྣམ་རྟོག་བར་ས་ཤི་ཡ། མོ་ཕར་སླེབས་ཚར་ར་རྒྱག་ལ་སླེབས་ཚར་ར་ད་མོ་ཕ་ཡི་སི་ཊེ་ཤན་ལ་མོ་མེ་སེ་ཇི་བཏང་ས། ཨ་ས་ང་ད་ལྟ་རང་སླེབས་ད་ར་ལ་ཤོག་པག་ལ་ངས་ལབ་པ་ད་ལྟ་ལེན་ད་ཁྱོད་ལ་ཡ་ཕར་ཤོག་ལེ་ལེན་ཏག་ཏག་ལས། ཡང་མིན་ན་ཁྱོད་ཕར་ཤོག་ལེ་ཇོ། ཆུ་ཚོད་11་དུ་ཕྱིན་ཁྱོད་གྲུ་གཟིངས་ན་འགྲོ་ལ་ས་མོར་ད། I already left ལ་ནས་མེ་སེ་ཇི་བྲིས་ཡ་མོར་ད། ག་ཡིན་འགྲོ་ལ་སྟེ་ད་ང་རང་ནང་རང་ག་འགྲོ་ཡིན་ལ། མོ་ཡ་ཡ་དང་པོ་ཆུ་ཚོད། ང་འགྲོ་འགྲོ་རེ་ཞིག་ངས་མོ་ལ་སྒྲུང་དེབ་པ་ཅིག་ཀློག་ཚར་གི་དེ་པར་བཏང་ཡིན་ད། མོ་ཡ་ཉལ་གི་རེད་ཤག་ཨ་ཡོ་ཡ་ད་ཡིན་དེ་རེད་ལ་ཡིན། ད་དེ་སང་ང་མ་ཉལ་ད་ན་ཁ་སང་ཕོན་ལག་པ་བཏང་མེད་ད་ང་གཉིད་གཙོ་ཡོད་རྒྱ་དེ་རྟག་པ་གཉིད་སད་སད་རང་རང་ག་གཉིད་ཁུག་ཡོད་ཁག་པོ་ཐུག་ད་ཡ། ཆུ་ཚོད་དང་པོ་དང་21་རེད་ཤག་ཨ་ནི། ད་ཁ་ལག་ཟ་ཡོང་པ་ད་ངའི་ལཱསི་ལ་ཡོད། དང་པོ་ཡོད། ཆེན་པོ་ཆེན་པོ་བཟོས་ཡོང་པ་ཨ་ཊ་ད་འདི་རྫོགས་གཏོང་བསམ་ནས་འོད་ཆེན་པོ་བྱ་ཤོད་འོད་ཆེན་པོ་ད་ད། ཨ་མ་ཤིམ་ད། ནང་ནེཊ་ཕི་ལིགས་གར་ལྟ་བར་འགོ་ཚུགས་མ་སོང་ཟེར་ད་ཆུ་ཚོད་དང་པོ་དང་མོ་མེ་སེ་ཇི་ལས་ག་ལ་ཤག་ང་ལྟད་མོ་ལྟ་ཡ་འགྲོ་མི་འདུག་ཡ། ངས་ཁ་ཅིག་ག་བསམ་སོང་ཟེར། ཅོ་ཡུ་ཊུབ་དེ་ལྟ་བ་ར། ས་དེ་ངས་ཡུ་ཊུབ་ལྟ་ཡ་ལྟ་ཡིན་ཁྱེད་ཀུ་ལྟ་ཡ་མེད་རྒྱུ་རོ་རེད་ཤག་ང་ཀ་པིལ་ཤར་མ་ལྟ་བ་བསམ་སོང་། ང་ཀ་ལྟ་ཡི་མེད་ཀ་པིལ་ཤར་མ། ཡ་ད་བྷི་རེག་ཕ་སི་ལ་བྷི་རན་ཆི་ལ་བྷི་རན་ཆི་ར། བྷི་རན་ཆི་དེ་ཟ་དགོས་ར། བྷི་རན་ཆི་མ་ཟ་ངས་ལ་ཡང་སེམས་ཁྲལ་ཁ་ལག་ཁར་ཟ་བ་ས་མེད་བྱུང་། ཡང་ཆུ་ཚོད་5་ཕར་སླེབས་འོ་ར་སོ་ང་ས་གཞན་པ། 4་དང་སྐར་མ་40་རེད་ཤག་ཐོན་ཡོང་པ། གཅིག་བྱས་ན་ཁོ་ཡི་སེ་ལིང་ནང་གྲུ་གཟིངས་ནང་གཅིག་བྱས་ན་འགྲོ་ཡ་རེད་འགྲོ་ལ་དང་པོ་ལས་ཀ་འགྲོ་རྒྱུ་འགྲོ་ལ་ས་རོགས་པ་བྱས་ལ་ཆུ་ཚོད་5་ལ། ཨ་ནི་འོ་བྱས་ནས་ཀོཊ་ཁྱེར་ཕྱིན་པ། གཞན་པ་གནམ་གཤིས་ད་ལྟ་འགྲིག་འདུག་ད་བསིལ་པོ་རོ་འདུག་ད་ཡང་། ཡང་ཉ་ཇོ། ད་ག་ལ་བ་རེད། ངེད་ཀྱི་ལ་ས་ང་ནེག་སི་གཟའ་པ་སངས་ང་གུང་སེང་འགྲོ་ཡིན་ལ་ས། དེ་ཅང་འདི་ངེད་ཀྱི་ས་ཆ་ཞིག་དང་སྔོན་མ་ངའི་ཨིན་ཊརན་བུ་མོ་རོགས་པ་དེ་ལ་མོ་ལ་ཡ་འགྲོ་གས་ལ་མོ་འགྲོ་ཡ་མིན་ལ། ཡིན་ནའི་ད་ང་ཁ་སང་ད་ང་ཊི་ཀེ་ཊི་ང་མ་སྤྲོད་འགྲོ་ཚང་མ་ཕྱི་ས་ར་མོར་ད། སྐྱིད་ཏོག་ཧ་ལ་ད་ང་ཡ་ཅིག་ད་འགྲོ་འདུག་ལ་སི་ཡ། ཕ་ཆོས་ལ་རྒྱུ་བ་ནི་ས་ཆ་སྙིང་རྗེ་མོ་ད་ལེ་ཡ། མ་སྤྲོད་ལ་ད་འགྲོ་མ་ཆོད་མེད་ད་ང་འགྲོ་ས་ཞིག་ད་འོན་ཏེ་ག་ཡིན་འགྲོ་ཡ་མིན་ལ་མ། ཨ་མོ་ངའི་བི་ཌིའོ་མོ་བསྟན་པ། ཀྱེ་ཐང་ང་འགྲོ་ངེས་ཐོས་ལེས། ཨ་ནི། མོ་ཞིག་དེ་གྲོགས་མོ་གཉིས་འབྱོར་ར་དེ། དེས་ཁོང་ཚོ་ཧམ་པ་འགྲོ་ཤིག་དང་། མོ་ར་གྲོགས་མོ་ཞིག་ཏུ་གྲི་ནོ་ར་རེ་ཁ་ར་གྲི་ནོ། འོན་དེ་ལ་འགྲོ་དེ་དང་སྟ་ཆ། ཨ་ནི་ཁོ་རང་ཡིན་ཆུ་ཚོད་ག་ཚོད་ཡིན་མ་ལངས་མ་ཁོ་རང་ཡིན་ཡ་ཕ་ས་ཆ་དེ་ལ་འགྲོ་ཡིན་ལ་ནི། པི་ལན་འགྲིག་འགྲིག་འགྲིག་ས། ང་གཟའ་པ་སངས་ཞོགས་ཀས་སྔ་པོ་དཔེ་རེད་ཡ། མོ་ཡིན་ནས་གཟའ་ཕུར་བུ་འགྲོ་ཡ་རེད་ཤག་མོ་ནམ་གཟའ་ཕུར་བུ་ལ་གུ་རུབ་ནང་མེ་སེ་ཇི་བཏང་ས། གཟའ་ཕུར་བུ་དང་པ་སངས་ནེག་སི་བདུན་ཕྲག་འགའ་ཞིག་དེ་ལ། ནི་ནང་ནས་ལས་ཀ་བྱེད་ན་འགྲིག་གི་རེད་ལབ་ཅག་འཁོར་དང་ནམ་ས་ཨོ་ཁེ་ལ་སོ་ཡ། ཨ་མོ་གཟའ་པ་སངས་ཊི་ཀེ་ཊི་ལྟོས་ར། ང་ཚོ་ང་ཡིན་ཅག་ང་སྔོན་མ་ཕ་ནས་མ་རོགས་པ་ཇོ་ཡིན་བྱས་ཡ་ཞིག་དེ་རྐྱེན་པི་ལན་ནིང་ཡོད་ན་ད། ང་རང་གཉིས་ཀ་བསྡོམས་ནས་ཨེར་བི་ཨེན་བི་བྱས་ནས་ན་པེ་ཤ་ཌི་ཝའིཌ་བྱེད་གོང་ཏག་ཏག་ཆགས་འགྲོ་ར། ད་འོ་འདི་མགྱོགས་པོ་སྐད་བརྗོད་ལ་བརྗོད་ད་ག་བརྗོད་ད་ལེ་ར། ཨ་ནི་འོ་འདི་རེད། ད་ང་ཧོ་སི་ཊེལ་གཏོང་ཡོད་པ་ཧོ་སི་ཊེལ་ཡ། ཅེག་ཨིན་ཆུ་ཚོད་3་པ་ལ་རེད་འདུག་ད། ཡིན་ནའི་ང་ཞོགས་ཀས་ཆུ་ཚོད་8་པ་ལ་ཕར་སླེབས་དགོས་རེད། So maybe ཁ་ཆུ་བས་ན། ལོ་ཀལ་རོ་ཅིག་ཚེ་ཡིན་ནའི་ང་ཌའི་རེག་ཧོ་སི་ཊེལ་ལ་འགྲོ་ཕོན་བཏང་བྱས་ཅ་ལག་བཞག་ན་འགྲིག་གི་རེད། ཅི་མིན་ཆུ་ཚོད་3་པ་རང་ལ་ཅེག་ཨིན་བྱེད་ག་མ་སླེབས་ན་ཁ་ན་ང་ཉི་མ་དེ་གང་ག་གྱོང་ར་ཡི་ར་3་པ་དེ་ག་དེ་དེ། ཨ་ཡོ་ཡ་འདི་རེད་ལ། ཨོ་ད་རླུང་རྒྱག་འགོ་ཚུགས་སོང་ད་ཀོཊ་ཁྱེར་ཏེ་སྐྱག་པ་བྱུང་སོང་། ཤིང་སྡོང་སོང་རེད་ཁོ་ནང་ཡོད། ཨེས་ཡ་ཡོད་འཇོག་ཁོང་ཚོ་ཁ་རེ་ཞིག་ལ་གོ་ཀོམ་པི་ཊི་ཤན་འདྲ་བོ་ཅིག་རེས་ཀོམ་པི་ཊི་ཤན་འདྲ་འགྲོ་གི་འདུག་ཡ། ཡིན་ནའི་རེས་དངོས་གནས་རོ་ཀོམ་པི་ཊི་ཤན་དངོས་གནས་རོ་མ་རེད་ད། ཁོང་ཚོ་ད་ག་ཕན་འདྲ་བོ་ཅིག་དང་ནི་ཁ་ལག་རེ་ལས་ཀ་ག་ཅིག་ཊིམ་བིལ་ཌིང་འདྲ་བོ་ཅིག་དང་ད་ག་རྩེད་མོ་རྩེ་ཕན་འདྲ་བོ་ཡ་ད་ཨེ་འདྲ་རེད་ད་ནི་དེ་ལ་སི་ཀི་པར་དཔེ་མང་པོ་སླེབས་ཤག་ཨ་ནི་ད་ལྟ་ཀ་ལ་ཡན་ཁ་ཤས་སླེབས་ལ་ས་ནི་ང་ཚོ་འོན་ཏེ་ཚོ་ཁོང་ཚོ་མི་འདུག་བི་ཌིའོ་འདྲ་རྒྱབ། རྗེས་ལ་ཕར་གཅིག་བྱས་ན་ཁོང་ཚོ་ཁོ་མི་འདུག་གྲུ་གཟིངས་ནང་ཤོར་ལ་ཟིན་ནས་ད་རིང་གྲུ་གཟིངས་གཅིག་བྱས་ན་དེ་མེད་ག་ཅི། དེ་མེད་ལ་ཟེར་ཧང་མ། གང་ཁོ་མཉམ་གཅིག་ལ་ཤོར་ས་འོ་དོང་དེ་ཞུན་གུ་ར་ལ། མ་ཆུ་ནང་ཚ་ག་ཅི་ཅང་སི་སི་ཡོད་ད་ལ་ཟེར་ཡ། ཁྱོད་རང་ཚོ་འདོད་པ་ཅི་ལ་ས་ཧང་མ་ཟེར་ཡ། ས་ད་ངས་ལེན་ཡོད་ཡ་ཀྱ། དེ་ལ་ད་ང་ཚོ་ལེན་མ་ལེན་ཆོ་རོ་ད་མི་འདུག་ད་ང་རང་ཡིན་ད་དེ་འགྲོ་བསྡད་དེ། དང་པོ་མ་མ་བསྡད་དེ་ཡ་ཡ་བྱེད་ངེས་ཁོ་ར་མི་འདུག་དེ་རྐུབ་བཀྱག་རམ་ལས་ཤ་ཡིན་པ། ད་འདི་མི་ཚང་མ་སླེབས་སོང་། ཁོང་ཚང་མ་ཀམ་པ་ནི་ནས་སླེབས་ཡོད་ད་ཊིམ་བིལ་ཌིང་ཆེད་དུ་ད་དེ་སེ་ལར། ད་དེ་ཚང་མ་སོ་སོ་སི་ཀི་པར་རེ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 ་ཙམ་རེད། འཇོག་ཡོད་དུ་ཡ་ནང་ལོགས་མཉམ་དུ་འགྲོ་ལ་ཟེར་ཡ་ཁོ་རང་འགྲོ་ཡང་། གྲུ་གཟིངས་ཆུང་བ་ན་འགྲོ་ཁོ་རང་ཡོད་མགྱོགས་པོ། ད་ཙི་དེ་ག་ཅི་དེ་བར་ལས་ཤོག་ཨ་ཡོ་ཡ་ད་འཇོག་ཡོད་ནང་ཡོད་དུ་ཡ། ཝི་ཏམ་པོ་དགོན་ཅི་ལས་ད། མོ་ཡིན་ཅི་ན་ལ་ཡ་ཅོ། ཁོང་ཚོ་ཆུ་ཚོད་5་ཤོར་ལ་ས། ཨ་ནི་ཁོ་ཡིན་ལ་ས་ངའི་པར་བི་ཌིའོ་ཚང་མ་རྒྱག་ཚར་ད། ཁོ་ཅིག་གྲུ་གཟིངས་ནང་མཉམ་དུ་ཤོར་ལ་ས་ངའི་གདོང་པ་དེ་ད་ཡོད་ཀྱོ། ཁོ་གྲུ་གཟིངས་ནང་མཉམ་དུ་ཤོར་ལ་ས་ཡ། ཡ་ཡ་ལེན་ད་ཁོ་རང་བད་སི་ཊེ་རེ་སི་ཆ་མི་མང་ལ་ཁོ་རང་གྲུ་གཟིངས་ནང་ཤོར་ར་ཕ་ཡི་ཨོ་འགྲོ་ཡ་ཡ་ཅོ། ད་ག་ཅི་ག་སོང་ས་ཡ། ཨ་ནི་ལགས་ཤིང་ཞིམ་པ་ཅོ་ཡིན་ཅོ་ཁོ་ལ་ཡ་ཅོ་ཁྱོད་ཚོ་ག་ཅི་ཡིན་ས། ཁོང་ཚོ་འདི་ཆུ་ཚོད་9་ལ་སྒོ་ནས་གྲུ་གཟིངས་གཅིག་ཡོད་ས་ཡ། ཨོ་ཕིས་གྲུ་གཟིངས་རོ་ཞིག་ད། འོ་འདི་མི་ལི་ཡོད་ས། ཡོང་ཡ་མེད་ལ་ས། ག་དུས་ཚར་ལི་ཆུ་ཚོད་11་ལ་ཚར་ཡོད་ས་ང་ཡོང་ཡ་མེད་ལ་མ། ཨ་ནི་ཡ་ཡ་དེ་སྐོར་ལ་བོ་སི་ལ་ཕོན་བཏང་ས། ཁོ་ཡི་ལ་ས། ཡ་ཡ་ད་རྒྱུག་ལ་ཡ་ཅོ་ཡ་གཞན་པ་དེ་ལ་ཆུ་ཚོད་2་སྐོར་འོ་ར་ཨ་ནི་ཆར་པ་རྒྱག་ས་རེད་ལ་ས། ད་ཡ་སྒྲུང་དེབ་ཡོང་འགྲོ་ཡ་མ། ཨ་ནི་སྒྲུང་དེབ། མེ་ཊོ་ལྔ་པ་ཟིན་དགོས་འདུག་ཨ་ནི་བཞི་པ་ནས་ལྔ་པ། མོ་ཡིན་ཅེ་ལྔ་པ་ཟིན་དགོས་འདུག་ཨ་ནི་ང་ག་ལ་བ་རེད་མོ་ང་ལ་རོགས་པ་བྱེད་རེད། མོ་ལྔ་པ་ནས་མ་ཌའི་རེག་གཞན་པ་ཟིན་འགྲོ་ར་ནི་ང་མ་རང་གི་ནང་ལས་ཡིན་ཡ། ཨ་ནི་ད་ལྟ་སྒྲུང་དེབ་ཡོང་འགྲོ་མེད་ཡ་ཆུ་ཚོད་7་པ་ཟིན་རོ་ཟིན་རོ་འདུག་ཨ་ནི་ཕ་གི་ཡང་རྗེས་ལུས་ཐེབས་ཡི་འདུག་ཡ། སང་ཉིན་འགྲོ་དགོས་སོང་ཙང་སང་ཉིན་ང་གཉིས་ག་ལ་བ་རེད། པ་ལེ་འགྲོ་ཞིག་འདུག་འོ་ན་འཛུལ་ཡིན་ཡ། ཨ་ནི་མོ་ཕི་མག་ཅ་ལག་ཞིག་ཡོང་བ་ལ་ས། ང་སང་ཉིན་བྷི་རེ་ཌི་དེ་བྱིའུ་ལ་སྤྲད་ཁྱེར་འགྲོ་ཡིན་ཀ་པུ་ཏར་ལ། ཨ་ནི་དེན་སྒྲུང་དེབ་དེ་སང་ཉིན་ཉོས་བཞག་པ། ད་ད་ལྟ་ཧ་ཅང་བསམ་ས་གོ། མ་སཱཇ་བཏང་དགོས་བསམ། རྐང་པ་གཅིག་པུ་བཏང་ན་ཡང་སྒོར་མོ་8་འདུག་ད། ནས་གཟུགས་པོ་བཏང་ན་ཡང་ སྒོར་མོ་35ཡིན་ན་45ཡིན་ཅིག་རེད་ཤག་ང་སྐད་ཆ་དྲིས་ཡིན་པ། གཟུགས་པོ་ཚང་མ་ན་རྐང་པ་ཡིན་ཅེ་མ་སཱཇ་ཡག་པོ་ཞིག་བཏང་གི་རེད་ལ། རྐང་པ་བཏང་རྒྱུ་ཡིན་ན་འགྲིག་དོ། ཨ་ཡ་མ་སཱཇ་འགྲོ་བཏང་ཡིན། ཨ་ནི་ང་འདི་མ་ཕྱི་ལོགས་ནས་ད་རིང་ཕྲེན་ཆི་ཕ་རའི་འགྲོ་ཞིག་ཉོས་ནས་ཟ་བསམ་སོང་། ཡེ་གི་ཨེ་དེར་ཕྲེན་ཆི་ཕ་རའི་སྐད་གྲགས་ཚ་ཤོས་འགྲོ་རེད་ལ་ཤག་ཧ་མ་སང་ཊིག་ཊོག་ན་མཐོང་ས། ཨ་ནི་ད་རིང་འོན་ཅིག་ཉོས་ནས་ནང་ལ་ལྷོད་ལྷོད་བཞིན་ཟ་འོ་བསམ་ས། ང་ར། ཨ་འདི་ལས་སོ། Oh my god, མ་སཱཇ་ཨེ་འདྲ་ནོ་བཏང་། བུ་གཅིག་ལས་སའོ་ཡ། ཁྱོ་ག་པའོ་ཞིག་ཏོ། དང་པོ་ད་ཁ་ཅིག་མ་བཏང་བསམ་སོང་ད། ཨ་ནི། ང་ལ་ཡ་བཏང་ཡས་ཡ། པའོ་འདི་ལས་ས། ད་ཁྱོ་ཅོ་ག་ཚོ་འགྲོ་ཕིལ་ལས་ཡ། ཡིན་ནས་ད་ག་ལ། ཨ་ནི་གཡག་ཁྲལ་བཏང་། དེ་ལ་ཡོད་ཕོ་ཀུ་སི་ཅིག་མཇིང་པ་དེ་ལ། ང་མཇིང་པ་ཡོད་ན་ཡོད་ད་ཁོའི་རྡོག་རྡོག་ཡིན་དུས་ཡིན་དུས་ཚེ་ས། ལག་པ་ནང་ཞུགས། བཏང་ན་རྐང་པ་བཏང་ཡིན། ང་ཡི་དགེ་བ་དང་ཡག་བུ་མོ་ཞིག་ལ་ན་སོང་སྟེ། ད་རྐང་པ་ད་ཁོ་ཡིན་ན་ཁྱེད་མི་སོང་ཁོ་རྐང་པ་ཡོད་གཙང་མ་ཡག་པོ་སོང་། ཡིན་ད་ང་ད་སྐྱེ་ཡོད་ཡིན་འགྲོ་སྟེ། ན་ནས་ཀྱང་། རྐང་པ་བཏང་ཡིན། དགེ་བ་ཚང་མ་ན་དེ་ཞིག་ད་སང་ཉིན་དྲག་ན་རིག་སོང་། ད་ཚ་ཞིག་ཡ་ཆོག་རྒྱ་དེ་ཞིག་ཆོག་རྒྱ་དེ་ཡ་ཕྲེན་ཆི་ཕ་རའི་ཟ་རེད། དེ་རང་འགྲམ་ལོག་ཡོད་ར། Oh my god. Oh my god. ད་རང་ནང་ལས་ཡ། ད་ངས་བེག་ལའི་ནང་བཞག་ཡོད་ཟེར། ངས་ཕྲེན་ཆི་ཕ་རའི་ཞིག་ནང་ལ་མི་ཌི་ཡམ་ཉོས་པ། མི་ཌི་ཡམ་སྒོར་མོ་4ད་ག་ཚོད་ཅིག་རེད་ཤག་ཡ། སི་པའི་སི་རོ་ཅི་ལི་རོ་འདུག་ད་ཡ། འདི་སྒོར་མོ་1ད་ག་ཚོད་ཅིག་ཐལ་ཅོག་ངས་བི་ཌིའོ་ད་དང་། ཨ་ནི་མ་ཡོ་ནེས་ནང་ཡོད་པ། མ་ཡོ་ནེས་ཞིམ་པོ་འགྲོ་ཞིག་འདུག་ཁོང་ཚོ་ཞིག་མ་ཡོ་ནེས་གང་ལ་མེད་ཨང་། ཨ་ནི་ང་པེ་རི་པེ་རི་བླུགས་བསམ་ས། Oh my god. ཡ་ཞིམ་པོ་འདུག་ཆར་རྒྱག་ད་ཡ། ཝུ་ཏི་འདི་སྐབས་འདི་ནང་ལོགས་ལ་ཤ་ར་ད་དུས་ཁ་ནས་ནས་ཟ་གི་ཟེར་འགྲོ་བསྡད་ཡ། ལག་པ་ལ་ཕོན་ཡ། ཀོང་པའི་ནང་ཤོང་མི་འདུག་ཡ། མ་སཱཇ་ཁ་ཅིག་སོང་ཟེར་ཡག་ཁྲལ་བཏང་སྟ། ཕོ་ཁྱོ་ག་ཅིག་བཏང་ས་པ་དེ་ཁོ་རང་སྦྱིན་བདག་རང་རེད་ཤག་དང་པོ་བདེ་བོ་བྱུང་མ་སོང་ད་ཁ་ཅིག་འོར་བསམ་ཟེར་ཡང་ལ་ནང་འཇོག་ཚུགས་རུ་ཤི་ད་བསམ། ང་དེ་ད་རྒྱབ་ལོགས་ལ་བཏང་ཡ་འགོ་བཙུགས་ས་ཤག་ཤ་ཤིང་ང་ཡ་ཕུལ་བོ་ཌི་ལ་ར། ང་ཧོན་དེ་ཤེས་ས་གཟུགས་པོ་གང་ང་བཏང་གི་སོང་ང་པེ་རི་སི་ལ་ཕུལ་བོ་ཌི་མ་སཱཇ་ཆགས་ད་བཏང་ག་འགྲོ་ཡོད་ད། བོ་ཌི་ལ་བ་ད་གཟུགས་པོ་གང་ག་ལྷག་ཡ། འདི་ནི་བེག་གཅིག་པོ་རེད་བསམ། ད་བེག་རེད་ད་ཤར་བསམ། ཁོ་རང་ཚང་མ་བི་ཛི་རེད་བསམ། ཨ་ནི་མ་སཱཇ་ཚར་སྟ། ང་རྐང་པ་སྐར་མ་10འགོ་ལེན་པ། ཨེ་ལ། 10 minutes ཟེར་ཡ་ལ། No, 15 minutes, 15 minutes ལ། ངས་ཨོ་ཁེ་ལ་ཡིན་ད། ངས་ནི་སྐར་མ་15ནས་སི་ཊར་ཊི་བྱས་ཡིན་ན་སྐར་མ་10དེ་ནོར་ཡིན་ན་བསམ། ཁོང་ཚོ་ཁོ་རང་ཚོ་ཨེགས་ཊེན་ཌི་བྱེད་ཀྱི་བསམ། པེ་ཤ་དུས་ར་ང་སྐར་མ་10དེ་ལ་སྒོར་མོ་8ཡིན་པ་ཧ་གོ་ཡ། སྐྱེ་དམན་དེ་འོད་ཡག་པོ་བཏང་པ་ནི་ངས་ཤུགས་ཆེ་བཏང་ད་ལ་ཡིན་པ། ཐོམ་ལ་མ་ཐོམ་ལ་ཨེ་འགྲོ་ཅིག་ཕྱིན་བཏང་གི་རྐང་པ་གཅིག་ལ་ཡག་པོ་བཏང་གཅིག་ལ་ཡག་པོ་བཏང་ལག་པ་ཤུགས་མི་འདུག་ད་ལ་ར། རྐང་པ་དེ་ལ་ང་པའོ་དེ་བཏང་ན་འགྲིག་འདུག་ཨ་འགྲོ་བསམ་མེད་ཅག་འདི་རྗེས་ལ་སྒོར་མོ་13ལ། ངས་ལ་ཡིན་པ་ཕོ་གསར་ཆུང་བ་ཞིག་འདུག་ཁོ་ཡོད་ལ་བསམ། སྒོར་མོ་8མ་རེད་རེད་སྐར་མ་10ཟེར། ངས་སྐར་མ་10འགོ་ལ་ཡིན་ལ་ཡ། མོ་སྐར་མ་15རེད་ལ་ཟེར་ཡ། ངས་10ལ་ཟ་ལེ་ངས་ནི་ཁྱོད་རང་ང་ལ་15་15ངས་ནི་10ནས་15ནས་འགོ་བཙུགས་གོ་རེད་བསམ་ལེ། ངས་ཁ་ནས་ཁ་ལ་ཟེར་ལེ། ངས་ངེད་ལ་ཀ་ལའིན་ཊི་ནེ་གོ་ཤི་འདུག་ཁོང་ཚོ་ཡ་ཕུཊ་མ་སཱཇ་གཅིག་པུ་མ་ནི་པེ་ཌི་ཀྱུར་གཅིག་པུ་བདམས་འདུག་ད། ཨ་ནི་པེ་ཌི་ཀྱུར་ལ་18འགྲོ་བཞིན་ས་རེད་ཡ། ཁོང་ཚོ་གིས་ཀ་ལར་བཏང་བཞག་ཡ་ཅག་ཀ་ལར་ག་འདི་གོ་ལ་ནི། ཁ་ནི་ཀ་ལར་ག་འདི་གོ་ལ་ནི་ཁོང་ཚོ་གིས་བདམས་ག་ལ་ན། པར་ལར་ཚང་མ་ལ་ལོགས་ཀ་ལོགས་ཀ་རེད། པེ་ཌི་ཀྱུར་བྱེད་ནས་རེད། ཚང་ཁ་ཤས་ལ་ཡ་ཀ་ལར་ཨིན་ཀླུ་ཌི་ཡོད་རེད། ཁ་ཤས་ལ་ཨིན་ཀླུ་ཌི་ཡོད་མ་རེད་ཡ། ཁོང་ཚོ་པེ་ཤ་ཐེ་བ་ནི། ཨ་ཡོ་ཡ་མོ་ད་ཧང་སང་ཤོག་ཡ། ཨ་ནི་པའོ་དེ་ད་བུ་དེ་ད་པའོ་དེ་ཨ་མ་དེ་ལ་སྐད་རྒྱག་ས། མ་ཚང་མོ་ཡི་ག་ལ་ནི་ངས་10ལ་ཡོད་དེ་ད་ཡ། མདུན་ལ་ཀ་ལའིན་ཊི་ད་པའོ་ཨ་མ་ཚང་མ་གོ་ཡོ། ཁོ་རང་ཡི་སྐད་རྒྱག་དེ་ཤི་ནི་ལ་ས་ལ་པའོ་དེ་སྤྲད་སྤྲད་སྤྲད་ལ་ས་ཨ་མ་དེ་ད་ཨོ་ཁེ་ལ་ས་མུག་ཤི་དྲང་དེ་ཤི་རྒྱ་མི་སྐད་ནང་ལ་པའོ་ད་བུ་དེ་ཡ་ཁོ་ཨ་མ་དེ་ལ་ཡོད་སྐད་རྒྱག་ས་ཡ་ག་ལ་ན་མོ་རང་ནོར་འཁྲུལ་ར། ངས་ནི་10དེ་ལ་ཡོད་ཡ། སྐད་ཆ་མང་མི་འདུག་ཚ་ཚོ། དེ་མོ་འགྲོ་ཤི་ད་ཡ། ཡ། ད་ཡ། ད་ནི་ཤི་ནི་གཉིད་སད་སོང་ཡ། གཉིད་སད་མིན་སོང་ཡ། ཆུ་ཚོད་ང་ས་དེ་ངའི་བི་ཌིའོ་ལ་ཅིག་བཟོས་དང་ང་ཆུ་ཚོད་9པ་ཟེར། ཨ་མ་ཕོན་ལ་ཟན་ཏེ་སྐད་བཤད་པ། ང་གཉིད་ཚོ་སྡུག་ཅག་རྒྱག་དེ་ཤི་མ་སཱཇ་བཏང་ར་ནི་གཟུགས་པོ་ཚང་མ་ཡ་ཅིག་ཡ་ཉག་ཉེ་འགྲོ་དེ་ངས་འགྲོ་ཆ་དེ་ཤི་ཡ། གནམ་གཤིས་ཆར་པ་རྒྱག་ར། གྲང་མོ་དང་ནི་ཆར་པ་རྒྱག་དུས་མང་དང་ཚོ་གཉིད་ཤོར་འགྲོ་ཤོར་འགྲོ་བྱེད་དོ། ང་ཆུ་ཚོད་1ཨ་ལམ་འགྲིག་ནས་མར་ཉལ་ཡིན་པ། ཏག་ཏག་འོ་ར་ཆུ་ཚོད་1ཏག་ཏག་འོ་ར་གཉིད་ཤོར་ཡ་བཞག་ཨ་ཡོ་ཨ་ལམ་ལམ་ས་ཨ་ལམ་རྒྱག་ས་ད་ཡ། བསམ་སོང་ཨོ་ང་ཉལ་དོ་བསམ་ཡ་བཞག་ཤི་མ་ང་ཉལ་ནམ་ངོས་ན་ཆུ་ཚོད་ག་ཚོད་ཨ་ལམ་འགྲིག་ནས་གཉིད་ཁུག་ར་ཉལ་ཐུབ་མི་འདུག་ད། ཨ་ནི་ཞིག་བི་ཌིའོ་ཕོན་ནང་ཡིན་ན་འདི་ལྟ་ཡིན་པ། ང་བོའི་ཕྲེན་ཌི་ཕོན་ནས་ས། སྐད་བཤད་ཚང་མ་བྱིན་ང་ད་ལྟ་ད། ཁ་དྲོ་ཆུ་བོ་དེ་རུ་ལྟ་དེ་ཇོ་རེད། ཁར་ཆུ་བོ་དེ་ལྟ་ཇོ་ཡིན་གྱི་ཆུ་ཚོད་མ་རང་ཡིན་ཉེ་རིང་11་དང་50་ལ་ཡིན་རེད། དྲན་པ་སེ་ཕོན་ཨེ་འདྲ་ཊིག་ཊོག་རུ་ལྟ་དེ་རང་ཊིག་ཊོག་ཨིན་སི་ཊ་གྷ་རམ་རིང་། བི་ཌིའོ་ཨེ་ཌི་ཊིང་བྱེད་ཀྱི་ཡིན་པ་བསམ་སོང་། བི་ཌིའོ་ཨེ་ཌི་ཊིང་བྱེད་དགོས་ར་བསམ་མེད་ཅོ། སྒྲུང་རྒྱབ་ཐེངས་བྱས་ཅོ། ག་མ་ག་ལ་ན་ང་ཡང་ཉི་མ་རྟག་པར་ཅ་ལེན་བྱེད་ས་ར་ནི་ང་རང་ཡང་མ་བྱེད་ན་ཁྱིའུ་མེད་ཀྱི་རོ་རེད་ཤག་ད་སང་ཉིན་གནམ་གཤིས་ཡག་པོ་ཐོན་རེད། སང་ཉིན་ཅིག་བྱས་ན་ཁྱོད་ཚོ་ཆོ་ལོ་ཁྲིད་དགོས། སང་ཉིན་ང་སྒྲུང་དེབ་ཉོ་ག་འགྲོ་གི་ཡོད། ང་རྒྱ་མི་དགོང་ཇ་འགྲོ་ཅིག་འཚོལ་ག་འགྲོ་གི་ཡོད། མོ་པྲི་མག་འགྲོ་ཡན་ལ་ས་སང་ཉིན་ཀ་བུ་ཏར་ཁ་ལག་སྤྲད་གི་ཡོད། And then མིའུ་ཛི་ཡམ་འགྲོ་ཞིག་འགྲོ་གི་ཡོད། ཡ་ད་རིང་ང་ཞིག་བརྙན་ཐུང་འདི་ད་ག་རང་རེད། མ་རེད། ཨ་ནི་གཞན་པ་དམིགས་བསལ་རོ་ལས་དོད་དང་ར་དམིགས་བསལ་རོ་ལས་མི་ཁྱེད་ཚང་ང་ཨིན་ཕོར་མེ་ཤན་འགྲོ་དང་ང་རང་ལ་དེ་ཅིག་སོ་སོ་གི་ནོ་ལེཇ་ཧ་གོ་ཡོད་ཁྱོད་ཚོ་ངས་ཁྱོད་ཚོ་ལ་བཤད་ན་ངས་རྗེས་ལ་བཤད་འོ་ར། ད་ལྟ་ང་དམིགས་བསལ་རོ་ད་ཨེ་འདྲ་གསར་པ་རོ་ཁྱོད་ཚོ་ལ་བཤད་དགོས་ཡ་རོ་ཡོད་བསམ་གྱི་མི་འདུག་ནས་ཁྱོད་ཚོ་ཨེ་འདྲ་ག་ཅིག་ག་དྲི་བ་རོ་ཡོད་ན་ཡང་ང་ལ་ལབ་མ་དོན་ཡང་ངས་ཀྱི་དེ་ག་ལ་ལན་འགྲོ་རྒྱ་ནས་རྒྱག་འོ་ར། ཡང་ད་སྐབས་ཅིག་ང་ད་ལྟ་ཨིན་ཕོར་མེ་ཤན་མེད་མང་ཆེ་ཡོད་རྒྱུ་ཚང་མ་ཁྱོད་ཚོ་ཧ་གོ་རེད་ཡ། ཡ། བརྙན་ཐུང་ཟེར་བ་འདི་ལ་ཐུགས་རྗེ་གནང་། མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། གསར་པ་ཡིན་ན་ནི་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་ཤིག་ངའི་བརྙན་ཐུང་རྙིང་པ་ཚོ་ཅེག་ཨའུཊ་བྱེད་རོགས་གྱིས། ཡ་སང་ཉིན་མཇལ་ཡོང་། Till then, take care, love you, bye bye.